དེ་རིང་དེ་ནང་པཱ་ལགས་ཀྱིས་ད་དེ་རིང་བོང་བུ་ཨམ་ཅོག་བཟོ་ཡ་གི་གྲོ་ཞིབ་བསྙལ་བཞིན་པ་རེད་ཤག་ད་ང་ཚོ་དཀོན་མཆོག་གསུམ་ལ་ཕུལ་ཡ་ཆེད་དུ་ལ་ས། ཨོ་ད་ག་ལེ་ག་ཅིག་ང་ཚོ་ཁ་ཐོག་དེ་བཟོ་ཡ་ཆེད་དུ་སི་སྐྲག་བསམ་སོང་། ཨོ་ལགས་སོ་ལགས་སོ། རྣམ་པ་ཚོ་གཟིགས་རོགས་གནང་མུ་མཐུད་ནས། ང་ཚོ་འདི་ལོ་གསུམ་པ་དེ་ཡིན་པ་སོ་སོ་ནང་ལ་བཟོས། སྔོན་མ་སྔོན་མ་ང་ཚོ་ག་དུས་ནས་ཉོས་དེ་ཡོད་ཨ། མཚམས་མཚམས་ཉོས་བྱེད་ཀྱི་ཡོད། མཚམས་མཚམས་ད་ཕུལ་ཡས་རོགས་མི་འདུག་ད་ང་ཚོ་དེ་འབད་བརྩོན་བྱེད་ཀྱི་ཡིན་ད། འདི་བཟོ་གི་ཡོད། ང་ཚོ་ནམ་རྒྱུན་ཁ་ཐོག་ཁ་ཟས་དེ་བཟོས་ཡིན། ད་ང་ཚོ་འདི་ལ་བླུག་མཁན་དེ་ཚོ་དེ་སི་དེ་ནས་དེ་སི་བླུག་དགོས་བསམ་སོང་སྟེ། དེ་ག་རེ། མིན། བེར་ཏོ་བེར་ཏོའི་སྣུམ། བེར་ཏོའི་སྣུམ། ཀོ་ཀོ་ནཊ་ཨོ་ཡལ་ལ་བོད་སྐད་ནང་བེར་ཏོའི་སྣུམ་ལ་ཟ། མར་དེ་སི་བླུག་དེ་ནས་ང་ཚོ་ཚྭ་དེ་སི་ཨ་ནི། བྱེ་མ་ཀ་ར་དེ་སི་ཨ་ནི་སྣུམ་དེ་སི་བྱུང་ན། སྣུམ་ཞུ་ད་བླུག་མ་ར་དེ་ཚོ་དེ་སི་ཡོད་ར། ཨ་ནི་ཆུ་ང་ཚོ་གི་ནམ་རྒྱུན་ཆུ་དྲོ་ལོ་མོ་ལོ་ཅིག་བྱས། ཨ་ནི་ད་ལྟ་ང་ཚོ་གི་རྒྱ་མ་གཅིག་དང་ཕྱེད་ཀ་བླུགས་ཡོད། རྒྱ་མ་གཅིག་དང་ཕྱེད་ཀ་ལ་དཔག་པ་ད་སོ་སོ་གི་འདི་བྱེད་དགོས་ར། ཨ་ནི་འདི་ཚོ་ཏིས་ཅིག་མར་དང་འདི་ཚོ་ཏིས་བཞུར་བཅུག་དགོས་རེད། ལས་ཚེ་འབད་བརྩོན་བྱེད་ཀྱི། ད་གྲོ་ཞིབ་ཡག་པོ་ཅིག་བརྫི་དགོས་རེད། བརྫིས་ཐེ་བའི་རྗེས་ལ་ཨ་ནི་ཕར་ལ་གྲོ་ཞིབ་འདི་ཚོ་ཅིག་ཁ་ལོག་རེད། ཡག་པོ་ཅིག་ཡོང་ཡ་ཆེད་དུ་ཁ་ཐོག་ཡག་པོ་ཆགས་ཡ་ཆེད་དུ་བརྫིས་རྒྱབ་ཏིས་མཉེད་བཞག་དགོས་འདུག་ཨ། ཕྱི་ནང་གྲོ་ཞིབ་ག་རེ་ནས་མཉེད་བཞག་ན་ཅིག་ཕྱི་མའི་བླུགས་མེད་ན་མཉེད་ན་ཡག་པོ་ལངས་གི་འདུག་ཨ། གཞན་པ་དེ་བས་ད་ལྟ་བོང་བུ་ཨམ་ཅོག་བཟོས་དེ་བས་མཉེད་བཞག་ཡོད། ད་དེ་ཁ་ཐོག་དེ་མ་གཏོགས་མཉེད། ཨམ་ཅོག་བཟོས་རྒྱུ་ནས་ཐུང་གི་རེད། ཨོ་ཡ། ད་དེ་རྫི་ཡག་པོ་ཤུགས་རྒྱག་དགོས་འདུག་ཁ་ཐོག་དེ་དྲག་དུས་དེ་ཤུགས་རྒྱག་དགོས་འདུག་ད་མེད། གྲོ་ཞིབ་རྒྱུ་འདྲ་ཡག་པོ་ཆགས། ད་དེ་ནས་ངས་ད་རོགས་པ་བྱེད་དགོས་ད་པཱ་ལགས་ལ། ག་འདྲ་ཡག་པོ་འདུག་ད་པཱ་ལགས་དང་སྤུན་གཉིས་ཆ་རོགས་པ་དཔེ་ཡག་པོ་བྱས། སྒམ་ཤོག་དེ་ཚོ་གྲ་སྒྲིག་བྱས་བླུགས་ས་ཞིག་ཏུ་བུ་ཆུང་ཆུང་བྱས་བུ་མོ་ཆུང་ཆུང་གི་པཱ་ལགས་ལ་རོགས་པ་ག་འདྲ་ཡག་པོ། དེ་སུ་དང་ཁ་ཆེ་རེད། དེ་ཚང་མ་གྲ་སྒྲིག་ཟ་གྲ་སྒྲིག་ཁ་ཐོག་མ་དྲན་གི་ལབ་དེ། འདི་བཟོ་གི་རེད་ཟེར་ཏེ། འདི་ག་རེ་ཚོན་གོ་ན་འབྲུའི་ཚོན་གོ་རེད་ཟེར་ལུགས་ར། ཨ་ནི། རེད། ར་ཉ། ར་ཉ་ར་ཉ། ཁ་ཐོག་ཁ་ཟས་མ་དྲག་གོང་གི་ད། ཐབ་ལ་བླུགས་ཡོད་རེད་པ། འོ་དེ། ཐབ་ཀྱི་བླུགས་ལ། མཆོད་པ་ཕུལ་དགོས་རེད། མཆོད་པ་ཕུལ་ཡོད་རེད། ཐབ་ཀྱི་བླུགས་ལ་དེ་ད། ཚོན་ཀླུ་ཚོན། ཀླུ་ཚོན། འོ་དེ་དྭངས་ཤིང་ཆུ་བོ་སུ་དེ་ངས་མ་ནས་ངའི་པ་བ་ཆིག་འདུག་ད། ང་ད་ཞེ་དྲག་ཞེ་དྲག་ཤེས་མེད་དོ། ཆུང་ཆུང་ཕ་མའི་འཁྲིས་ལ་ཆེ་བ་དེ་དྲན་པ་ཅི་ཚ་ཤག་ཕ་མའི་སྤུ་གུ་ཆུང་ཆུང་ག་ལ་ཕ་རྒྱུག་ཕ་རྒྱུག་ཕ་རྒྱུག་ལ་ལ་གཉིས། ཧ་གོ་མི་འདུག་ཨ་ནི། ཁ་ཟས་ད་དེ་ཟ་མ་ཕ་མའི་སྤུ་གུ་འཁྲིས་ལ། སྣུམ་འཁྲིས་ལ་མ་ཡོང་ལ་ར་ཧ་གོ་མ་སོང་། ངའི་ནང་དུ་དྲན་པ་ཡག་པོ་འདུག་སྙིང་རྗེ་མོ་འདི་ལ་ཟེར་ད། སྤུ་སྟོན་གོ་ད་ཚོ། དེ་ཀླུ་ལ་ཕུལ་ཡ་དེ་རེད་ད། དེ་ར་སྡིག་པ་ར་ཉ་ལ་ད། སྡིག་པ་ར་ཉ། སྡིག་པ་ར་ཉ་རེད་ཟེར་ར་ཉ། ར་ཉ་རེད་ལ་ད། པ་སངས། པ་སངས་གོ་ཟེར། ར་ཉ། དུ་བ་སེམས་ཅན་དེ་འོ་ལ་དེ་མཐོང་གོ་ཡང་མ་སྡིག་པ་ར་ཉ། ཨ་ནི་ཡ། སྡིག་པ་ར་ཉ་ལ་དེ་ད། ཨིན་ཇི་ན་ག་ལ། ལེ་ཙེ་དེ་ག་རེ་ལེ་ཙེ་མ་ལ། ཁ་རམ་ད་ཧ་མ་སྟ། ཁ་རེབ་རེད་ཁ་རེབ་མ་རེད། ཁ་རེབ་ར་ཁ་རེ། ཁ་རེབ། ཁ་རེབ་ཧ་མ་སྟ་གོ་མེད་ད། ཁ་རེབ། སྡིག་ས། སྡིག་པ་ར་ཉ། ར་ཉ་ར་ཉ། སྡིག་པ་ར་ཉ། ར་ཉ་གང་མ་ས། པ་ལ་ལག་རྩལ་མཁས། པ་ལ་ལག་རྩལ་མཁས་ལ་ས་ཁུ་ཆ། ད་ཡིན་རྒྱུ་ཨ་མ་ལ་འཇོན་ཐང་མི་འདུག་ཟེར་བར་ད་ར། ཉི་མ་པ་ལ་ཡོད་ར་བ། རང་གི་སྤོ་ལགས་རྨོ་ལགས་ཁ་ཟས་བཟོས་འདི་ལྟད་མོ་ལྟ་བསྡད་ཡོད་བ། རང་གི་སྤོ་ལགས་རྨོ་ལགས་ཀྱི་འདི་འགྲེལ་བཤད་རྒྱག་རེད། ཐབ་ཚང་ཁོ་རང་ཚོ། ཐབ་ཚང་ཁོ་རང་ཚོ་ཡིན་ཁོ། འདི་སྦྲུལ་རམ་སྦྲུལ། སེམས་ཅན་སྦྲུལ། ཨ་དེ་ཡིན་གི། འདུག་སེ། སྦྲུལ། ཁོང་ཚོ་འདྲ་དུ་བཟང་པོ་དེ་འདྲ་བྱུང་ས་དེ་འདྲ་ད་ག་རོ་དེ་སི་ད་ག་རོ་སི། དེ་ལྟ་བུ་རང་དུ་ཚོད་ལྟ་བྱུང་རོ་ནི། དེ་ཤུ་ཤུ་ཏག་ཏག་ན་ཆེ། ཏོག་ཙེ་རོ་རོ་དེ་ར་དེ། གར་ཆེ་ཡ། ཁ་ས་འགྲོ་ཡ། ཁོ་རང་གཉིས་དེ་ཤ་ཤ་ར་སྣུམ་དེ་ཆིག་ཆེ། ཡ་ང་ལ་བུ་མོ་དེ་ཁ་ས་འགྲོ་ཡ་ས། མང་པོ་ན་རེད་འདུག་ད། ཉི་མ་དེ། ང་ཚོ་ནང་འདིར་ཆེན་པོ་ཞིག་ད་དགོས་མ་རེད། ཆེན་པོ་དགོས་མ་རེད། ད་ལྟ་ཞིག་མི་རེད། ཚུར་བསྟན་ད། ཏག་ཏག་དང་གཅིག་པ་ཅིག་ཡ་ད་ཤོད། ད་ང་ཚོ་ཨ་ནོ་རྒྱག་ཡིན་པ། ཨ་ནོ་ཤོད། དམ་ཆུ་ལ་ཟེར་གྱི་མིན། ད་ཁོ་ག་འདི་སོ་སོ་ནང་ལ་ཅི་འདྲ་ཡོད་དོ། ཆེན་པོ་ཞེ་དྲག་མེད་པ་ཆུ་ཆེ་ཆུང་ཚང་པོ་ཞིག་ཏིང་ཏེ་བུད་ཡ། ཨེ་ངས་མ་བྱེད་ལ་དེ། ཨ་ལོ་ཅིག་དེ་རེད། ད་མ་ལོས་དེ་དེ་ལོ་ཆ་ན་འགྲིག་གོ། ཞུ་ཞུ་དེ་མེད་ཆེ། ཡག་པོ་ཆགས་འདུག་ར། ཁོ་དང་པོ་དེ་ར། ཚི་ཡེ་ཇུ་ཡང་མེད་ད། ཚི་ཡེ་ཇུ་ཡེ་ལ་ཁ་རེ་སྨུག་པོ་འདྲ་བོ་ཞིག་ཆགས་ན། དེ་ཚི་ད་ཚོན་ཁྲ་ད་ག་ཆགས་ན་འགྲིག་གོ་ར། ཨོ་ད་ང་ཚོ་བོད་པ་འདི་དེ་འདྲ་རུ་ཆགས་སོང་། ད་སོ་སོ་ནང་ལ་སྡེར་ཁ་བྲིས་ཡོད་ད། བོད་པ་འདི་ཚར་སོང་། ད་འདི་གཉིས་ག་ཆ་ན་ལ་མེ་ཆུང་འདྲ་སོང་། མེ་ཆུང་འདྲ་སོང་། ཁབ་ཏོག་འདྲ་ཡ་ཡིན་དེ་ར། ཨོ་ད་ང་ཚོའི་གི་ཁབ་ཏོག་བོང་བུ་ཨམ་ཅོག་དེ་ད་བཀྲག་ཚར་ཡིན། ད་འདི་བཀྲག་པའི་སྐབས་ཀྱི་ག་རེ་ང་ཚོ་ག་རེ་དེ་ཧ་གོ་སོང་ཟེར་ན། སྣུམ་ཚ་བོ་བཟོ་དགོས་འདུག་སྣུམ་ཚ་བོ་ཚ་རྐྱང་བཞག་ཆོག་འདུག་ངས་དུས་ཚོད་ཅིག་ལ་སྣུམ་དེ་ཡ་ཚ་བོ་མེད་ཟེར་འདུག་ཨ་ནི་དེ་ཡར་ལངས་མ་ཐུབ་སོང་། གཞན་པ་ཚང་མ་སྣུམ་ཚ་བོ་ཚ་བོ་ནང་བཀྲག་ཡིན། ད་གཉིས་གཉིས་འདྲ་དེ་ཡར་ལངས་མ་ཐུབ་སོང་། གཞན་པ་ཡག་པོ་ཆགས་འདུག་ཨ་ནི་རྣམ་པ་ཚོ་དེ་འབད་བརྩོན་གནང་དགོས་འདུག་འདི་བཀྲག་པའི་སྐབས་ལ་ཆ་རྐྱེན་ཞིག་ཚོ་ཁོང་ཚོ་གྲོ་ཞིབ་ནང་ལ་ཆུ་བླུགས། ཆུ་དེ་བླུགས། ཨ་ནི་ཚྭ་དེ་བཏོན་ན་ཨ་ནི་ཆུ་དེ་ཡག་པོ་བརྫིས་ནས་ལས་བཞག་བཞག་ངས་ནི་ཆུ་དེ་ཤ་ཁ་བཞག་དེ་ནས་བརྫིས་ན་རེ་བཞག་ཨ་ནི་ང་ཚོ་རིལ་རིལ་བཟོས་དང་། རྡོག་རྡོག་རྡོག་བཟོས། ཨ་ནི་ད་ག་ནང་བཞིན་བཟོས། ཨ་ནི་ཕར་ཕར་སྦྱར་ནས་ཨ་ནི་དེ་བཟོས་རེ་བཞག་ཨ་ད་ག་རང་ཡིན། ཁ་དན་རྒྱག་གོ། ད་མུ་མཐུད་ནས་ཁ་མ་ཤེས་ཁབ་ཏོག་འདྲ་ཡིན་གྱི་ར། ད་ཉིན་གུང་ཏོག་ཙམ་ཡང་། འདི་མིང་ག་རེ། ཉབ་ཤ། ཉབ་ཤ་དེ། སྨུག་ཐུང་། སྨུག་ཐུང་། ཉབ་ཤ་སྨུག་ཐུང་། ཨ་ནི་དེ། ཉ་ཚ་དུ་ཚ་ལ། ཨམ་ཅོག་ཨམ་ཅོག་ལོ། ད་བ་ལ་གཞན་པ་ཞིག་ལ་གོ་ལོ། ཨ་ལོ། དེ་ལ་འུ་ཅི་ད། ཉིན་གུང་ཨམ་ཅོག་ལ་ཡ་མ། ད་ཧ་གོ་མ། འོ་ད་འདི་རེད་སྨུག་ཐུང་། འདི་སྡེར་ཁ་ཡིན་ད་ཆ་རྐྱེན་འགྲོ་རེད། ད་སྔོན་མ་ཡིན་པ་ང་ཚོ་བོད་ལ་སྔོན་མ་ཡིན་པ་སྔར་གྱི་དར་སྲོལ་ལ་ནི་ང་ཚོ་དམར་མཆོད་ཕུལ་དགོས་རེད། ཕྱིས་སུ་ད་དམར་མཆོད་དེ་མཚམས་བཞག་ནས་མཚམས་ཆད་ནས་ནི་ང་ཚོ་ཕྱིས་སུ་ད་དམར་མཆོད་དེའི་ཚབ་ལ་ད་ལུག་གཅིག་གི་ཁ་ལོག་རེད། གཟུགས་པོའི་ཆ་ཤས་དེ་ཚོ་མཚོན་ཡས་ཆེད་དུ་ད་དེ་ཚོ་རེད་ཟེར་ན། ད་ག་འདྲ་འདྲ་རེད་ཟེར། ད་སྔོན་མ་དམར་མཆོད་བྱས་ཕྱིས་སུ་ང་ཚོ་ད་ཁ་ས་ཁ་ཟས་བརྒྱུད་ནས་ང་ཚོ་ལ་མཆོད་པ་ཕུལ་ཡས་དེ་རེད། སྔོན་མ་དམར་མཆོད་ཕུལ་ཡས་དེ་མཚམས་བྱས་ནས་ག་འདྲ་འདི་འདྲ་མང་པོ་ཅིག་ཡོད་རེད། ད་ང་ཚོ་འདི་ནང་ལ་ད་དཀོན་མཆོག་གསུམ་ལ་མཆོད་རྫས་ཕུལ་ཡས་ཀྱི་ད་ད་ཚོ་སྡེར་ཁ་ཆ་ཚང་ཅིག་ད་ད་ལྟ་སྦུ་ལུག་མེ་ཚོ་ཚར་ར། སྦུ་ལུག་ད་ད་ལྟ་པིན་པི་ཏོག་ཏོ་བཀྲ་བཞིན་པ་རེད། པིན་པི་ཏོག་ཏོ་དེ་ཚར་བ་ཡིན་ན་ང་ཚོ་ད་དེ་སྤུ་གུ་དེ་འགྲེལ་བཤད་དེ་ཞིག་རྒྱག་དགོས་འདུག་ཨ། ང་ཚོ་ད་ལྟ་ཁ་ཟས་བཀྲ་ཤིས་དེ་ང་ཚོ་ཆེད་མངགས་ཡུ་ཊུབ་ལ་ལྟ་ནས་འདི་སྐད་ཤུགས་ཤུགས་དེ་བཀྲ་ཡོད་མ་རེད། སྔོན་མ་པཱ་ལགས་ཁོ་རང་ཆུང་ཆུང་སྐབས་ལ་ཕ་མས་ཀྱིས་ག་རེ་བྱས་པ་དེ་དྲན་པ་དེ་ཡོད་ཙང་བག་ཆགས་ལས་དེ་གལ་ཆེན་པོ་འདུག་ཨ། འོ་དེ་ཨེ་འདྲ་ཟེར་པཱ་ལགས་སྐྲག་ཐུབ་རེད། ང་ཚོ་ཡུ་ཊུབ་ནང་ལ་ད་ལྟ་དེ་མི་ས་ཁྱེར་ལྟ་ཡོད་མ་རེད། སྔོན་མ་ལོ་དང་པོ་ལྟ་དུས་ནས་སོ་སོ་རང་གིས་ཅིག་བསམ་བློ་ཅིག་བཏང་ནས་བཟོས་ནས་ཨ་ནི་དེ་ཉི་མ་ད་གསུམ་པ་དེ་ལ་ཡར་རྒྱས་འགྲོ་རེད། ལག་པའི་ཕར་རེ་བྱས་ཚན་དེ་ཚ་ཅི་ད་ཡུ་ཊུབ་ལ་ལྟ་ཡ་མང་པོ་བཞུགས་ཡོད་ས་རེད། ད་ད་ལྟ་ང་རང་གི་ད་ཁ་ཐོག་བཀྲ་རྒྱུ་ཚང་མ་པཱ་ལགས་ཁོ་རང་གི་ཆུང་ཆུང་ནས་བག་ཆགས་དེ་གི་རེད་ཤག་ང་ནི་བག་ཆགས་བཞག་མི་འདུག་འོ་བྱས་ཙང་མི་ལ་ནི་སྤུ་གུ་ཆུང་ཆུང་སྐབས་ལ་ནི་ཕ་མའི་མཉམ་དུ་བག་ཆགས་བཞག་ན་ལམ་སང་ཅིག་བྱེད། ད་ལྟ་ཅིག་སྦྱང་ཡས་ནས་ལམ་སང་ཁོ་ཡོང་གི་འདུག་བག་ཆགས་ལས་དཔེ་གལ་ཆེན་པོ་རེད་ཤག་བག་ཆགས། འོ་དེ་འདྲ་ཅིག་རྣམ་པ་ཚོ་ད་དེ་སྐད་ཚ་ཞིག་ཨོ་ད་ང་ཚོ་ཁ་ཐོག་དེ་ཁ་ཐོག་དེ་རིང་ད་ཟབ་ད་གང་ཅི་ཁོ་བཟོས་རང་མ་སོ་ཁ་ཐོག་ཏོག་ཙམ་ལ་ཁྲ་ཏོ། ད་ཡིན་ཡང་ཏིང་ཅིག་བཟོ་དགོས་ར། ཨོ་ད་ང་ཚོ་ཁ་ཐོག་ད་ལྟ་ཕྱེ་མ་ད་བཀྲག་ཚར། ཞེས་རྩམ་པ་འདྲ་བཟོ་དགོས་ར་ད། ད་ད་ལྟ་འདི་ག་ས་ང་ཚོ་ཁ་ཐོག་ཡི་བཟོ་ལྟ་དེ་རིང་འདི་གཅིག་པོ་མ་བཟོས་རང་མ་སོ་ཁ་དེ་རང་ངས་ད་གྲོ་ཞིབ་པ་བ་ལ་བ་བཙུད་དོ། མེ་ཏོག་རོ་སྙིང་རྗེ་མོ་བཟོ་ཐུབ་མ་སོང་ཡ། ཚང་མ་འཇགས་འགྲོ། བལྟས་ན་འགྲིག་ཤི་ད། བྱེ་མ་ག་རེ་གཏོང་དགོས། དེ་གཏོར། སུ་སུ་རེད། ཇ་དེ་རེད། ཇ་ཁོ་རང་ཀོ་རུ་དང་དེ་རེད། ཨོ་ད་དེ་རེད། ད་ཇ་ཞིག་ལྟ་ན། ཇ་ཞིག་ལྟ། སོབ་སོབ་ལ། སོབ་སོབ་བྱས། ཀག་ཀག་ལས་དེ་མི་འདུག་སོབ་སོབ་ཞིམ་པོ། སོབ་སོབ་ཞིམ་པོ་འདུག་ཡ། ཀྲབ་ཀྲབ་ལས་ན་ནི་ཞིམ་པའི་ནམ་རྒྱུན་འདི་ན་མར་དང་གཅིག་བླུག་ཡ་ཆོག་གཅིག་བླུག་མ། བླུག་མ་རེད།